འདི། དེ་བར་བར་རག་མར་ད་རྣམ་པ་ཚོ་ཨའུ་དོ། དེ་སིན་ད་དེ་རེད། འདི། འདི། ལྷན་རྒྱས་ད་དེ་དོན་དག་འདུག་ཅི་ནས་ཆུ་ཚོད་7་དང་སྐར་མ་12་ཟིན། 7་དང་སྐར་མ་7་ཟིན་ཆ། ཇོ་རོ་མོ། འདི་རོ་ཡ། Guys, good morning. Welcome back to my channel. ཚང་མ་བཀྲ་ཤིས་བདེ་ལེགས། तो आज का व्लॉग जो है, अभी हम यहाँ से पारी की ओर व्लॉग बनाना शुरू करता हूँ। དེ་རྣམ་པ་ཚོ་དེ་རིང་ངེད་ཀྱི་ལོ་ཀེ་ཤན་གསར་པ་དེར་ཁྲིད་འགྲོ་སྐོར་དང་ང་ཚོ་གཞིས་ཆགས་ཀྱི་ཡོད། ང་ཡང་དེ་རིང་ཕར་སི་ཊའིམ་འགྲོ་གི་ཡོད་རོ། མཉམ་དུ་རྣམ་པ་ཚོ་ལ་ཡང་ངས་མཉམ་དུ་བིའུ་དེ་སྟོན་དགོས་རོ། ད་གང་ཞིག་ང་པེ་ཊྲོལ་ད་རྒྱག་མེད་ཡ། རོགས་པ་པུ་ར་སྔོན་ལ་འགྲོ་ཚར་སོང་། པུ་ར་སྔོན་ལ་འགྲོ་ཚར་སོང་། ད་ང་ད་ཏིས་ལེཊ་ཆགས་སོང་། ཡ་ཨ་ནི་རྣམ་པ་ཚོ་ངས་སྟོན་དགོས་རོ། བིའུ་དེ་ཨེ་འདྲ་འགྲོ་གི་ཡོད་རེད། དེ་ནས་ཡོད་སྐྱིད་པོ་ཡོད་རེད། ད་དངོས་གནས་ཁོ་ར་གོ་ཡ་ད་གོ་སོང་རོ། ང་ད་ཧ་གོ་མ་སོང་། འགྲོ་མྱོང་མེད་འོ། ད་ག་འདྲ་ཡོད་མེད་རྣམ་པ་ཚོ་མཐོང་འགྲོ་རོ། བི་ལོག་ནང་མ་རེད། མཉམ་དུ་ལྟ་རོ། མཉམ་དུ་ཨེག་སི་པི་ལོར་བྱེད་གོ། ག་འདྲ་འདུག་ལྟ་རོ། ཝའོ། དེ་ནས་ཡང་ཁ་ལོ། སེམས་ཅན་དེ་ནི་མང་པོ་འདུག་འགྲོ་ལབ་འདུག་ཡ། ང་ལ་གོ་སོས་ལ་རོ། སེམས་ཅན་དེ་ནི་མང་པོ་དེ་ནི་མ་འདུག་འགྲོ་ལབ་ཤི་རོ། ཡིན་ནའི་ལྟ་འོ་ད་འདུག་མི་འདུག་ཧ་གོ་རོ། ཡིན་ནའི་ཀིམ་ཏོ་གོ་ཡོད་ས་རེད་ཡོ། འདུག་ལྟ་རོ། ད་པུ་ར་ཤིང་ནགས་འགྲོ་རེད་དོ་གང་ཚ། ད་ཁོ་ཚོ་ག་བ་འགྲོ་ཡོད་ན་དགའ་རོ་ཡར་འགྲོ་ཚར། ད་ང་ལེཊ་ཆགས་སོང་ད། मैं तो लेट हो गया काफी। ठीक है, कोई नहीं, फिर ऊपर ही मिलते हैं अभी। क्या चीज होता है, सीन क्या होता है। མ་རེད། वाओ। ད་དེ་ནས་भाई साहब देखता है नहीं यार, पता नहीं कैसे जाता है यार, समझ में नहीं आ रहा है यार। भाई मेरे, ད་ཁོ་ཚོ་ཐུག་ད་མ་ཐུག་ད་མ་རེད། ཁོ་ཚོ་སྔོན་ལ་འགྲོ་ཚར་སོང་། ད་དེ་ནས་ཡང་གནམ་གཤིས་ཡང་འདིར་ད་གྲང་རུ་གྲང་རུ་འགྲོ་ཡ་ཅོ། གནམ་ཡོད་གྲང་མོ་དེ་ཡོད་རེད། དེ་ནས་གནམ་གཤིས་སྐྱིད་ཡོད་རེད། ད་བེལ་ཀོལ་རི་སྒང་འཛེག་དགོས་རེད་ང་ཚོ། ཨོ་ད་པེ་ཊྲོལ་པམ་འགྲོ་ཡོད་ཤོག་དཀོན་མཆོག་གསུམ། ད་དང་པོ་སྣུམ་རྒྱག་ཡ་ད་ང་དྲན་པ་དཔེ་བརྗེད་ཤོག་ཡོ། ལྟ་འོ་ར་བཀོད་ནས། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ་འགྲོ་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། དེ། སྨུག་པ་འདི་ནང་ལ་ སྒང་འདི་དཔུང་པ་བསམ་གྲུབ་རེད། འདི་སྒང་འདི་ཚེ་རིང་ཕུན་ཚོགས་རེད། བློ་གྲོས་སྐྱོན་བཞག་ཅེས། Guys, check out the view. Wow. འདི་རོ་ད། After long gap, yeah, you know. ལམ་ཁ་དང་ཧང་སང་ཡག་པོ་དེ་གས་དཀོན་མཆོག་གསུམ། སྨྱོན་པ་རེད་ལས་དེ། རླུང་བུ་དེ་གྲང་མོ་གྲང་མོ་དཀོན་མཆོག་གསུམ། ཡོད་གྲང་མོ། དེ་གའིས་ཀུན་དགའ་བསམ་གྲུབ་སླེབས་སོང་ཅེ། ཁོ་རང་ཀུན་དགའ་བསམ་གྲུབ་རེད་ལེ། དེ་ཚེ་ཕུན་ཚོགས་རེད་ཅེ། ཁོ་ཧེལ་མེཊ་གྱོན་མ་རེད་ད། कानून हाथ में ले रहा है ये। ये कानून हाथ में ले रहा है बिल्कुल। ཝལ་ད་ད་སིན་ད་ད་སིན། ད་ད་ག་འདྲ་སྨྱོན་པ་འགྲོ་ཡོད་ད་སིན། རི་སྒང་ལ་ད་འདི་ང་ཚོ་འགྲོ་ཡ་རེད་ད་འདི་སྒང་ལ། और जाना है ऊपर། དེ་ནི་མ་རྣམ་པ་ཚོ་ལ་ངས་ཧོལ་བྱེད་པ་རྐང་བཙུགས་ནས་བིའུ་སྟོན་ཆེད་དུ། ག་འདྲ་ཀིམ་ཏོ་ཀོ་དུ། ཇོ་རོང་པོ། ཉ་ལ་རེད་ཅེ། तो चलते अभी ऊपर। भाई को थोड़ा नज़ारा दिखाता हूँ ར། མ་རེད། སྐྱིད་པོ་བྱུང་སོང་ཡང་སིན་ཀིམ་ཏོ་ཀོ་དུ། འདུག་མི་འདུག་དྲང་པོ་བཤད་ད། ཨོ་ཨ་ནི། भाई इतना मेहनत करता है यार भाई, आप ऊपर पहुंचा दो यार भाई। Guys, check this out. We are in destination. ད་དེ་ང་ཚོ་ཧོ་ཊེལ་དེ་སླེབས་སོང་། དཀོན་མཆོག་གསུམ། ཉ་ལ་རེད་ཅེ། ཧ། དེ། སོབ་སོབ་ཕྱིན། མ་བྱན་ཁོ་རང་རེད་ཅོ་ཨ་མ། པར་ཊི་དང་རེད་ལེ། आज पार्टी होगा, get together। एक कैच मसाला, मीट मसाला लेके आ गया। ये देखो चावल, खीरा, वाओ। ཐབ་ཚང་ལོ་ཀེ་ཤན་འདི་དང་སྙོམས་མ་རེད་ལས་འདི། Guys, check out this view. Amazing, yeah. ཧ། དོ། སོག་སོག་ཆེ། ད་ཕྱི་ལོགས་ཀྱི་ལོ་ཀེ་ཤན། གསང་སྤྱོད་བཱ་ཐུ་རུམ་པུ་ར་ཡོད། ད་བོ་ནི་རྒྱ་ས་གསང་སྤྱོད་ནང་དཀོན་མཆོག་གསུམ་ད་ད། དོ་རུང་པོ། ཝའོ། ད་ངས་ལོ་ཀེ་ཤན་སྟོན་འོ་རོ། སོབ་སོབ་འདུག་ད་དཀོན་མཆོག་གསུམ་ཉ་ལ་རེ་ཤི་སྟེ། ཇོ་རུང་པོ། རླུང་བུ་ཡོད། ཉི་མ་ཧིཊ་མི་འདུག་དཔེ་ཡག་པོ་འདུག་ཡོ། ཉི་མ་ཞེ་དྲག་ཧིཊ་མི་འདུག་ད་ཡང་དེ་ལ་རླུང་བུ་གྲང་མོ་ཞུ་འདུག་ཡོ། ད་ཏིས་ཛ་འོ་འདུག་རི་སྒང་ལ་ཡོ། चढ़ना पड़ेगा काफी। इन्हें क्यों दो मेहनत करना पड़ेगा ले जाओ भाई। तो फिर मेरे चैनल पे नया तो जरूर सब्सक्राइब कीजिए। Guys, finally ད་དེ་ད་ང་ཚོ་འདུག་ཕྱིན་ད་ཉིན་གུང་ཁ་ལག་རེ་ཌི་འདུག་ཚར་ཚར་སོ། ཨ་ནི་དེ་ད་ཁ་ལག་ག་རེ་བཟོས་མེད་རྣམ་པ་ཚོ་ངས་སྟོན་འོ་རོ། དེ་རིང་གི་ལན་ཆི་དེ་ང་ཚོ་དེ་རིང་དེ་རེད་ཤག་ཝའོ། Chicken curry. Master chef ཁོ་རང་རེད། དངོས་གནས་ཁོ་རང་ཧང་སང་ཡག་པོ་བཟོས་རེད་ད། ཁོ་རང་ཡིན་ཅེ་པ་རི་ནས་རེད། རི་སྒང་ནས་དེ་ངས་དེ་འདྲ་མི་དེ་འདྲ་རེད་རོ། ཁ་ལག་དཔེ་ཡག་པོ་བཟོས་རེད། ཡ་ནི་ད་ཉིན་གུང་གི་ད་ལན་ཆི་དེ་དེ་ཡར་ཆ་ཚ་སོ། ཨ་ནི་སྟོན་དགོས་རོ། ད་ཁ་ལག་ག་རེ་ཟ་རྒྱུ་དེ་ཚོ་ད་སྟོན་མ་སྟོན་ཡོད་མ་རོ། ད་དེ་ལཱསི་ཊི་གེམ་རེད་ང་ཚོ་གི་ལན་ཆི། ད་དེ་རྗེས་ལ་ལན་ཆི་ཟ་ཡར་ད། ཡ་ཡ་ནི་རྣམ་པ་ཚོ། ཕའི་ནལ་ལི་དེ་འདུག་བྱས་ནས་ད་ང་ཚོ་ལན་ཆི་བཏང་རོགས་འདུག་རོ། ཚ་བོ་འགྲོ་འདུག་བྱས་སྙིང་རྗེ། ད་ང་ཚོ་རོགས་པ་གཅིག་འདུག་བྱས་ནས་ད་པ་ཁ་ལག་འོར་ད་གོང་གསལ་རྫོང་འགྲོ་འགྲོ་རོ། ཨ་ནི་ད་ང་ཚོ་དེ་དེ་ནང་དེ་སོ་སོ་བཞིན་དེ་འདུག་ད། དེ་ངེད་ཀྱི་རྣམ་པ་ཚོ་ལ་ཁ་ལག་འོར་ད་འདི་ས་ཆ་གི་ལོ་ཀེ་ཤན་འགྲོ་ལ་འོར་རེད། བིའུ་འགྲོ་ངས་སྟོན་འོ་བསམ་སོ། ཉ་ལ་རེ་དཀོན་མཆོག་གསུམ་དོ། ཡ་ཀྱུ། རླུང་བུ་གྲང་མོ། ཇོ་རིན་པོ། ད་ཟེ། བྱང་ཐིང་ལ་འགྲོ། དཀོན་མཆོག་གསུམ། ད་ཇོ་རིན་པོ། ཡ་ཀྱུ། ད་འདི་ནི་མ་ང་ཚོ་གཞིས་ཆགས་འགྲོ་ན་རོ་ཚིག་པ་ཡོད་ཡོད་ད། ཧ་འུ་ཡོ། ད་ང་ཚོ་ད་ལྟ་དེ་འདི་གང་དེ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 ། སོ་སོ་ཕྱིན། ཡ་ཡ། རྣམ་པ་ཚོ་སླེབས་འོང་རོ། དེ་ཧོ་རོལ་གྱི་ང་ཚོ་ད་ལྟ་ཧོལ་བྱེད་ས་དེ་རེད། ཁྱུ་འདུག་लंच तैयार हो गया, लंच। अपना लगाओ मटन। लंच के टाइम है। वाह, ठीक है, एक नंबर। वाह। ད་དེ་ང་ཚོ་ཉིན་གུང་གི་ལན་ཆི་དེ་རེད། Okay. འདུག་ཅི་ནས་ཆུ་ཚོད་7་དང་སྐར་མ་12་ཟིན། 7་དང་སྐར་མ་7་ཟིན་ཆ་ཟ་ར། Good evening. ས་ས་ཅི་ག་ཚང་མ་བཀྲ་ཤིས་བདེ་ལེགས། རྒན་པ་ལ་གུས་འདུད་དང་ཆུང་བ་ལ། ཧེ་ལོ། ओए, अभी गोरशे स्टार्ट होगा, गोरशे। སུ་གྲོངས་རེད་ད། ངའི་བཀག་ངའི་རྒྱབ་ལོགས་ཤོག་འཛིན་སྐྱོང་མ་འགྲོ། ངའི་རྒྱབ་ལོགས་ངའི་ས་ཆ་ཞིག་བཀག་ལོ་ཀེ་ཤན་ཅིག་སུམ་མདོ་དེ་ལ་ཡོད་དེ་ད་ན། སུམ་མདོ་དེ་རང་ཐག་ཏུ་ཡོད། सब्जी इकट्ठी हो जाए। क्या हो? चला गया आज? पहुंच, पहुंच, सब्जी इकट्ठी हो जाए। नहीं, आज कुछ बोल रहे कि चला गया। पवन साल तो। पवन साल, खुला ही। पवन के पास बैठेगा ना। མི་འདི་ག་འགྲོ་འགྲོ་མི་འདི་ག་འགྲོ་འགྲོ། དེ། ད་དགོང་དག་འདུག་ཅིང་འགྲོ་བར་ད། ཁོ་ར་སྐུ་ངོ་བསམ་འགྲོ་ཉ་ལ་རེད་ལེ། དེ། ཝའོ་ཙིམ་ཛོ། དེ་ཙིམ་ཛོ་རེད་ལེ། དེ་ཙིམ་ཛོ་དང་བཀའ་ཆུང་རེད་ལེ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ག་རེ། Guys, finally the ད་དུ་ཚེ་ནས་ཚར་སོང་། ང་ཚོ་གི་get together ཚར་སོང་། ཡོད་སྐྱོ་ཆུང་སོང་ནས་འོ་རང་ཡོད། ད་ག་ལ་བ་ད་ང་ཚོ་རོགས་པ་ཅིག་ད་དུ་ཕྱིན་ནས་པ་གོང་ཚད་རྫོང་ནས་འགྲོ་འགྲོ་བ་རོ། འོ་འདི་གི་ཡིན་ནི་དེ་ག་ལ་བ་ད་པར་ཊི་འགྲོ་ལ་འོ་རེད། ད་ག་ལ་བ་ཅིག་འཛོམས་འཛོམས་འགྲོ་ཅིག་ཡོད། ད་ཆུང་ཆུང་ཅིག་ཡ་ནི་རིགས་ཨང་འགྲོ་རེད། སྐྱོ་ཆུང་སོང་། Let's see. ད་དགོང་དག་གི་ཆུ་ཚོད་7་དང་ཕྱེད་ཀ་ཟིན་ཙམ་ཞིག་རོ། ད་ང་ཚོ་པར་མར་ལོག་འགྲོ་བ་རེད། དེ་རྣམ་པ་ཚོ་མཐོང་འགྲོ་མཐོང་གི་ཡོད་རེད་ད། དེ་ནས་མར་པུ་ར་ང་ཚོ་སྤུ་གུ་རེད་ད། མདོ། ཞོགས་ཀས་ཡར་སླེབས་ཡོད་དེ་པུ་ར་མར་འགྲོ་དགོས་རེད། ཡ་ནི། ནང་སྟོན་གི་སྟོན་གི་སྟོན་ཆུ་གོ། Guys, finally check this out, bro. དགོང་དག་གི་བིའུ་འདི་ལྟ་ད། ཉི་མ། ཇོ་རིན་པོ་ཉ་ལ་རོ་ཡོད་ད། ཡ་ནི་རྣམ་པ་ཚོ། བརྙན་ཐུང་འདི་སྤྲོ་བྱུང་ཡོད་ན། Like, share, subscribe འདི་ཚོ་ཐུགས་རྗེ་ཆེ་རོ། Bye bye, bro.